ལྷན་རྒྱས་སྐུ་ཁམས་བཟང་། སླར་ཡང་དེ་རིང་བརྙན་ཐུང་བརྒྱུད་ནས་སྒྲོལ་མ་21ཡོད་པའི་ནང་གསེས་སུ་གྱུར་པ་སྒྲོལ་མའི་རྣམ་སྤྲུལ་ལྔ་པའི་སྐོར་ལ་སྐུ་མདོག་ཕྱག་མཚན་གང་ཡིན་མིན་དང་སྒྲོལ་མ་དེ་ལ་བསྟོད་པའི་བསྟོད་པའི་ཚིག་འགྲེལ་མདོར་བསྡུས་ཤིག་རྒྱག་ལ་ང་རང་གིས་འབད་བརྩོན་བྱེད་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ། ལྷ་མོ་འདི་ཡི་མཚན་ལ་སྒྲོལ་མ་ཧཱུྃ་སྒྲ་སྒྲོག་མ་ཞུ་གི་ཡོད་པ་རེད། དེ་ཡང་སྐུ་མདོག་དམར་སེར་ཡིན་པ་ལ་ཕྱག་གཡོན་པའི་སྐྱབས་སྦྱིན་གྱི་ཕྱག་རྒྱ། གཡས་པའི་མཆོག་སྦྱིན་གྱི་ཕྱག་རྒྱ། ཡིད་དབང་འཕྲོག་པའི་བུམ་པ་དམར་པོ་བསྣམས་ཡོད་པ་དང་། ཞབས་གཡོན་བསྐུམ་ཅིང་གཡས་བརྐྱང་བའི་ཚུལ་དུ་པད་ཟླའི་གདན་ལ་དར་སྣ་ཚོགས་ཀྱི་བསྣམས་ནས་བཞུགས་ཡོད་པ་ཞིག་ཆགས་བསྡད་ཡོད་པ་རེད། སྒྲོལ་མ་ཧཱུྃ་སྒྲ་སྒྲོག་མ་འདི་ཉིད་ལ་བསྟོད་པ་བྱེད་ཚུལ་དེ་མི་མཐུན་པའི་ཕྱོགས་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྒོ་ནས་བསྟོད་པ་བྱེད་པ་ཞིག་ཆགས་བསྡད་ཡོད་པ་རེད། བསྟོད་ཚིག་དེ་གང་རེད་ཞུས་པ་ཡིན་ན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཞེས་པའི་ཤོ་ལོ་ཀ་གཅིག་དེ་ཆགས་བསྡད་ཡོད་པ་རེད། ཤོ་ལོ་ཀ་འདི་ལ་ཚིག་འགྲེལ་བསྡུས་པ་ཞིག་བརྒྱབ་པ་ཡིན་ན། དེ་ཡང་ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། འདོད་དང་ཕྱོགས་དང་ནམ་མཁའ་གང་མ། ཞེས་པའི་ཚིགས་བཅད་གཉིས་ཀྱིས་གང་བསྟན་པ་རེད་ཞུས་པ་ཡིན་ན། ལྷ་མོ་སྒྲོལ་མའི་ཐུགས་ཏིང་ངེ་འཛིན་གྱི་ནུས་པ་དང་། གསུང་ནས་ཆོས་ཀྱི་སྒྲ་བསྒྲགས་པའི་སྒྲ་དབྱངས་ཀྱི་བྱིན་རླབས་དེ། ཁམས་གསུམ་དང་ཕྱོགས་བཅུའི་ཞིང་ཐམས་ཅད་ལ་ཁྱབ་པར་མཛད་པ་དང་གང་བར་བྱེད་ཀྱི་ཡོད་པ་བསྟན་པ་ཆགས་བསྡད་ཡོད་པ་རེད། དེ་ཡང་ཏུཏྟཱ་ར་ཞེས་པའི་ཚིག་འདི་སྒྲོལ་མའི་ངག་ནས་ཡི་གེ་ཏུཏྟཱ་ར་ཞེས་པའི་ཆོས་ཀྱི་གསུང་ངམ་ཆོས་ཀྱི་སྒྲ་དབྱངས་བསྒྲགས་པར་བྱེད་ཀྱི་ཡོད་པ་དང་། ཧཱུྃ་ཞེས་པའི་ཚིག་འདི་སྒྲོལ་མའི་ཐུགས་སྟོང་ཉིད་སྙིང་རྗེ་བདག་ཉིད་དུ་གྱུར་པའི་ཡི་གེ་ཧཱུྃ་གི་སྒྲ་བསྒྲགས་པར་བྱེད་ཀྱི་ཡོད་པ་བསྟན་པ་རེད། འདོད་དང་ཅེས་པའི་ཚིག་གིས་གང་བསྟན་པ་རེད་ཞུས་པ་ཡིན་ན། སྒྲོལ་མའི་ངག་ནས་ཡི་གེ་ཏུཏྟཱ་ར་ཞེས་པའི་ཆོས་ཀྱི་སྒྲ་དབྱངས་བསྒྲགས་པ་དེ་དང་། ཐུགས་སྟོང་ཉིད་སྙིང་རྗེ་བདག་ཉིད་དུ་གྱུར་པའི་ཡི་གེ་ཧཱུྃ་གི་ཏིང་ངེ་འཛིན་གྱི་ནུས་སྟོབས་དེ། ཁམས་གསུམ་གྱི་ནང་གསེས་སུ་གྱུར་པ་འདོད་ཁམས་པའི་གནས་ཐམས་ཅད་ལ་ཁྱབ་པར་བྱེད་ཀྱི་ཡོད་པ་བསྟན་པ་ཆགས་བསྡད་ཡོད་པ་རེད། ཕྱོགས་དང་ཞེས་པའི་ཚིག་གིས་སྒྲོལ་མའི་གསུང་གི་ཆོས་དབྱངས་དང་ཐུགས་ཏིང་ངེ་འཛིན་གྱི་ནུས་སྟོབས་དེ། འདོད་པའི་ཁམས་ཀྱི་གནས་གཅིག་པུ་ལ་ཁྱབ་པ་མ་ཡིན་པར་འཛམ་གླིང་གཞན་པ། ཕྱོགས་བཅུ་ཡི་འཇིག་རྟེན་གྱི་ཁམས་གཞན་ལ་ཡང་ཁྱབ་པར་བྱེད་ཀྱི་ཡོད་པ་བསྟན་པ་ཆགས་བསྡད་ཡོད་པ་རེད། དེ་བཞིན་དུ་ནམ་མཁའ་གང་མ་ཅེས་པའི་ཚིག་གིས་སྒྲོལ་མའི་ངག་ནས་ཡི་གེ་ཏུཏྟཱ་ར་ཞེས་པའི་ཆོས་ཀྱི་སྒྲ་དབྱངས་དེ་དང་། ཐུགས་སྟོང་ཉིད་སྙིང་རྗེ་བདག་ཉིད་དུ་གྱུར་པའི་ཡི་གེ་ཧཱུྃ་གི་ཏིང་ངེ་འཛིན་གྱི་ནུས་སྟོབས་དེ། གཟུགས་ཁམས་དང་གཟུགས་མེད་ཁམས་གཉིས་ལ་ཡང་ཁྱབ་པར་བྱེད་པ་དང་གང་བར་བྱེད་ཀྱི་ཡོད་པ་རེད་གསུངས་པ་རེད། མདོར་ན་ཚིགས་བཅད་གཉིས་ཀྱི་བསྟན་དོན་དེ་ལྷ་མོ་སྒྲོལ་མའི་ཐུགས་ཏིང་ངེ་འཛིན་གྱི་ནུས་པ་དང་གསུང་ནས་ཆོས་ཀྱི་སྒྲ་བསྒྲགས་པའི་སྒྲ་དབྱངས་ཀྱི་བྱིན་རླབས་དེ། ཁམས་གསུམ་དང་ཕྱོགས་བཅུ་ཡི་ཞིང་ཐམས་ཅད་ལ་ཁྱབ་པར་བྱེད་ཀྱི་ཡོད་རེད་གསུངས་པ་འོ་འདུག་ཆགས་བསྡད་ཡོད་པ་རེད། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཞེས་པའི་ཚིགས་བཅད་གཉིས་ཀྱིས་གང་བསྟན་པ་རེད་ཞུས་པ་ཡིན་ན། ད་གིན་གོང་དུ་ཞུས་པ་བཞིན་ལྷ་མོ་སྒྲོལ་མའི་ཐུགས་ཏིང་ངེ་འཛིན་གྱི་ནུས་པ་དང་གསུང་ནས་ཆོས་ཀྱི་སྒྲ་བསྒྲགས་པའི་སྒྲ་དབྱངས་ཀྱི་བྱིན་རླབས་དེ་ཁམས་གསུམ་དང་ཕྱོགས་བཅུ་ཡི་ཞིང་ཐམས་ཅད་ལ་ཁྱབ་པར་མཛད་པ་ལ་བརྟེན་ནས། མཐུ་སྟོབས་ཤིན་ཏུ་ཆེ་བའི་འཇིག་རྟེན་བདུན་པོ་རྣམས་དང་རིག་སྔགས་ཀྱི་ནུས་སྟོབས་བསམ་གྱིས་མི་ཁྱབ་པ་ཡོད་པ་འཇིག་རྟེན་རྣམས་ཀྱིས་བསྟོད་བསྔགས་བྱེད་ས་ལྷ་ཡི་དབང་པོ་ཚངས་པ་དང་ལྷ་དབང་ཕྱུག་དང་ལྷ་ཁྱབ་འཇུག་ལ་སོགས་པ་རྣམས་ལྷ་མོ་སྒྲོལ་མའི་ཞབས་ཀྱི་འོག་ཏུ་ཟིལ་གྱིས་མནན་ཅིང་དབང་དུ་བསྡུ་གི་ཡོད་རེད་བསྟན་པ་རེད། དེ་ཡང་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཅེས་པའི་ཚིགས་བཅད་འདིའི་གོ་བ་དེ་གང་འདྲ་རེད་ཞུས་པ་ཡིན་ན། འཇིག་རྟེན་བདུན་པོ་དེ་དག་ལྷ་མོ་སྒྲོལ་མའི་ཞབས་ཀྱི་འོག་ཏུ་མནན་པ་ནང་བཞིན་གྱི་ཚུལ་དུ་དབང་དུ་བསྡུ་གི་ཡོད་རེད་གསུངས་པ་རེད། འོ་ན་ཞབས་ཀྱི་འོག་ཏུ་མནན་པ་ནང་བཞིན་གྱི་ཚུལ་དུ་དབང་དུ་བསྡུ་གི་ཡོད་པའི་གོ་བ་དེ་གང་འདྲ་ལེན་དགོས་རེད་ཞུས་པ་ཡིན་ན། དེ་ཡང་ལྷ་མོ་སྒྲོལ་མའི་གཟི་བརྗིད་དང་མཐུ་སྟོབས་ལ་བརྟེན་ནས་འཇིག་རྟེན་བདུན་པོ་དེ་དག་ལྷ་མོ་སྒྲོལ་མའི་བཀའ་དང་ཕྲིན་ལས་གང་བཅོལ་བ་ཐམས་ཅད་ཅི་གསུང་ཚད་མར་འཛིན་གྱི་ཡོད་པ་དང་དད་གུས་དག་སྣང་གི་ཐོག་ནས་ཕྱག་གི་སྐྱབས་ཡུལ་དུ་བསྟེན་གྱི་ཡོད་པ་ལ་གོ་རྒྱུ་རེད། མ་གཏོགས་ཞབས་ཀྱིས་མནན་ལབ་དུས་ཙམ་པ་ལ་ཡང་སེམས་ཅན་ལ་འཚེ་བ་དང་བྱམས་སྙིང་རྗེ་མེད་པའི་སྤྱོད་ལམ་མ་རུངས་པའི་ཐོག་ནས་རྐང་པའི་འོག་ཏུ་མནན་ཡོད་པ་དང་བཙིར་ཡོད་པ་ལྟ་བུ་ལ་གོ་རྒྱུ་མ་རེད། འོ་ན་འཇིག་རྟེན་བདུན་པོ་དེ་དག་གང་རེད་ཞུས་པ་ཡིན་ན། ཀླུ་དང་ཡི་དྭགས་དང་ལྷ་མ་ཡིན་དང་མི་དང་རིག་པ་འཛིན་པ་དང་མིའམ་ཅི་དང་ལྷ་ཡི་གནས་བཅས་བདུན་པོ་དེ་དག་ལ་འཇིག་རྟེན་བདུན་ཅེས་གསུང་གི་ཡོད་པ་རེད། ལུས་པ་མེད་པར་འགུགས་པར་ནུས་མ་ཞེས་པའི་ཚིག་གིས་གང་བསྟན་པ་རེད་ཞུས་པ་ཡིན་ན། འཇིག་རྟེན་རྣམས་ལ་སྐད་གྲགས་ཤིན་ཏུ་ཆེན་པོ་ཡོད་པ་གནས་སྐབས་ཀྱི་སྐྱབས་གནས་ཀྱི་ལྷ་ལྷ་ཡི་དབང་པོ་ཚངས་པ་དང་དབང་ཕྱུག་ཁྱབ་འཇུག་གསུམ་ལྷ་མོ་སྒྲོལ་མའི་དབང་དུ་བསྡུས་པ་མ་ཟད། དེ་དག་གི་འཁོར་ཇི་ཙམ་ཡོད་པ་དེ་དག་མ་ལུས་པ་ཐམས་ཅད་ཀྱང་ལྷ་མོ་སྒྲོལ་མའི་མཐུ་དང་ནུས་པ་ལ་བརྟེན་ནས་དབང་དུ་བསྡུ་ཐུབ་པ་དང་འགུགས་པར་བྱེད་ཐུབ་པའི་ནུས་སྟོབས་ཅན་གྱི་ལྷ་མོ་རེད་གསུངས་པ་རེད།